བླ་མ་ཞིག་མ་ཎི་ལུང་རུ་བཏོན། ཨ་ནི་མ་ཎི་རུ་བགྲངས་པ་དེ་གཅིག་པོ་གིས་སངས་རྒྱས་ཀྱི་མཆོད་པ་རྣམ་དག་ཆགས་ཡག་དང་སངས་རྒྱས་ཀྱི་མཆོད་པ་དཔེ་ནུས་པ་ཐོན་པ་ཡོང་ཐུབ་ཡག་ཁག་པོ་རེད་པ། ང་ཚོ་ཕྱག་འཚལ་སྐོར་སྦྱོང་བྱེད་ཡག་གི་མཚོན་པའི་ཅིག་སྐུ་གསུང་ཐུགས་རྟེན་བཤམས་ནས་ཡོན་ཆབ་ཕུལ་ཡག་མཚོན་པའི་ཡག་པོ་ཞེ་དྲག་རེད། མི་དེ་ཡེ་དེ་མི་དཔག་ཚོད་ཅིག་གི་མི་ཆོས་ཀྱི་མི་ད་ཆོས་ཀྱི་བྱ་བ་རེད། བསོད་ནམས་བསགས་ཀྱི་ཡོད་རེད། ཡིན་ནའི་དེ་གཅིག་པོ་དེ་སངས་རྒྱས་ཀྱི་ཆོས་ངོ་མ་དེ་རེད་མི་འདུག་ག། ནཱ་ལེནྡྲའི་མཁས་པ་ཚོས་གསུངས་བཞག་པའི་དཔེར་ན་ཀླུ་སྒྲུབ་ཀྱི་གཞུང་གི་བཟོ་འདྲ་དེ་འདྲ་འདུག་ལྟོས་དང་། དཔྱད་པ་བྱེད་ཡག་དང་དེ་རྒྱུ་མཚན་བསམ་བློ་བཏང་ནས་བྱེད་ཡག་དེ་གསུང་གི་མ་གཏོགས། ཀླད་པ་དཀྲུག་ཡག་དེ་གསུང་གི་མ་གཏོགས། ཅིག་དེ་ཅིག་ཕྱག་མཆོད་འབུལ་བྱེད་ཡག་ཚོ་དེ་ཚོའི་གྲས་དེ་ཀླུ་སྒྲུབ་གསུང་ནང་ལོགས་བཅར་མི་འདུག་ག། ང་ཚོ་ཆོས་ངོ་མ་དེ་ཏོག་ཙམ་རྙོག་དྲ་ཡོད་རེད། སློབ་སྦྱོང་བྱས་ནས་མ་གཏོགས་ཡོང་གི་མ་རེད། དེ་ཡིན་ནའི་ཕར་འདུག་སྣང་ཆུང་བཞག། ང་ཚོ་ཁ་ཧམ་ཧམ་དེ་ནས་བྱེད་རྒྱུ་བྱེད་ཡག་ལས་སླ་པོ་ཡོད་པ་དེ་ཚོ་གྲས་དེ་བྱེད་བསྡད་མཁན་ཞིག་ང་ཚོ་འདི་བྱས་ཤག། ད་འདི་ང་ཚོ་བསྒྱུར་བཅོས་བཏང་དགོས་རེད། ས་དེ་འདྲ་ཡིན་དུས་ངས་21st century Buddhist བྱེད་དགོས་རེད་ཟེར་ཟེར་དེ་དེ་རེད། ཤེས་ཡོན་ཡོད་པ་དེ་འདྲ་བྱུང་ན་ཚན་རིག་གི་ཐོག་ནས་ཅེ་ལེན་ཇི་ཡོང་བ་དེ་དེ་ཏག་ཏག་བོད་ཀྱི་ཅེ་ལེན་ཇི་ཚབ་ལ་ཕན་ཐོགས་ཚུར་ཡོད་བསྡད་པ་དེ་འདྲ་བྱུང་ན་ཡག་པོ་འདུག་ག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་སངས་རྒྱས་པའི་ཆོས་བསླབ་ནས་ཁོས་ནུས་པ་སྟོན་ཡག་དེ་ལྷག་བསམ་སྐྱེ་ཡག། སྙིང་སྟོབས་སྐྱེ་ཡག། སྤོབས་པ་སྐྱེ་ཡག། མི་རིགས་ཀྱི་ལྟ་བ་ཡིན་ནའི་རྨོངས་ཞེན་གྱི་ལྟ་བ་དེ་མིན་པ། རྣམ་དཔྱོད་ལྡན་པའི་མི་རིགས་ལྟ་བ་སླེབས་ཡག། མི་རིགས་ཀྱི་སྤོབས་པ་སླེབས་ཡག་འདི་གལ་ཆེན་པོ་ཞིག་རེད། ང་རྒྱལ་དང་ཕྲག་དོག་དང་དེ་འདྲས་ཀྱི་ཐོག་ནས་མི་རིགས་ལྟ་བ་སླེབས་པ་མིན་པ། རྣམ་དཔྱོད་ཀྱི་ཐོག་ནས་མི་རིགས་ལྟ་བ་སླེབས་པ་འདི་བྱུང་ན་ཡག་པོ་འདུག་ག། ཡ། ད་ཆུ་ཚོད་11ཡོལ་སོང་། ད་ད་བཞག་བཞག་འགྲོ། ཨ་ནི་ངས་ལུང་ཞིག་ག་རེ་བྱ་བ་ད་རེད། ངས་སངས་རྒྱས་ཆོས་ཚོགས་མ་དེ་འགྲེལ་བཤད་ཞིག་རྒྱབ་ཀྱི་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་དེ་གི་སྐྱབས་འགྲོ་བཤད་ཀྱི་ཡོད་རེད། སྐྱབས་སུ་འགྲོ་སའི་ཡུལ་དེ་སངས་རྒྱས་ཆོས་དགེ་འདུན་ཟེར་ནས་བཤད་ཡོད་རེད། སངས་རྒྱས་ཆོས་དགེ་འདུན་ཟེར་དེ་གི་དགེ་འདུན་ཟེར་དེ་དེ་ད་གིན་ལབ་པ་ནང་བཞིན་གྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་རྟོགས་པ་ཡོད་དེ་ངས་དེ་ཡན་ཆད་ཅིག་ལ་དགེ་འདུན་ཟེར་གྱི་ཡོད་རེད་མ་གཏོགས། དེ་མེད་མཁན་དེ་ལ་དགེ་འདུན་གྱི་མིང་ཐོགས་ཀྱི་ཡོད་མ་རེད། དགེ་བ་ཟེར་ཐར་པ་ལ་བཞག་ནས་ཐར་པའི་དོན། ཐར་པ་ད་ཐར་པའི་ངོ་བོ་ཟེར་ནས་མི་འདུག། ཐར་པ་ཐོབ་བྱེད་ཀྱི་ལམ་གྱི་གཙོ་བོ་དེ་རང་ཉིད་ལ་མངོན་དུ་གྱུར་པའི་སྒོ་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་བཅོས་པ་མ་ཡིན་པ་ཅིག་གི་སྟོབས་དང་ལྡན་པ་ཅིག་ཡོང་ཐུབ་ཡག་ཅིག་དེ་འདྲ་ཡིན་དུས་ཐར་པ་དགེ་བ་ལ་རྩེ་གཅིག་ཏུ་འདུན་པ་ཡིན་དུས་ཙང་ནས་དགེ་འདུན་ཟེར་ལབ་ཀྱི་ཡོད་རེད། ཤེས་སོང་ང་། གྲྭ་ཆས་གོན་པ་ཅིག་གོ་གི་ཞིག་མ་རེད། དེ་འདྲའི་གི་ཐར་པ་ངོ་ཤེས། ཐར་པའི་དོན་མངོན་དུ་གྱུར་ནས་ཐར་པའི་དོན་ཟེར་བ་རེད་པས། ད་གང་ལྟར་དེ་འདྲ་པོ་དེ་གང་ལྟར་རང་གི་རྟོགས་པ་ལ་བརྟེན་ནས་ད་ཐར་པ་ལ་རྩེ་གཅིག་པའི་ཡིད་སྐྱེ། རྩེ་གཅིག་པའི་དེ་ལ་ཡིད་ཕྱོགས་པ་ཅིག་བློ་སླེབས་ཡོད་དུས་ཙང་ནས་ཁྱིམ་པ་ཡིན་ནའི་འདྲ་བ་ད་སུ་དང་སུ་ཡིན་ནའི་འཕགས་པའི་དགེ་འདུན་རེད་ཡོད་རེད། ཤེས་སོང་ང་། ད་དེ་འདྲ་འདྲ་པོ་དེ་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་འདི་གི་ནུས་པས། དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་ཡག་དེ་བྱང་ཆུབ་མ་ཐོབ་ཀྱི་བར་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ཡག་གི་ཚིག་འདི་གི་ནུས་པས་སྐྱབས་སུ་འགྲོ་སའི་ཡུལ་དགེ་འདུན་དེ་ཐེག་ཆེན་དགེ་འདུན། ཐེག་ཆེན་དགེ་འདུན་དཀོན་མཆོག་བཤད་ཀྱི་ཡོད་རེད། ཐེག་ཆེན་གྱི་དགེ་འདུན་བཤད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དཀོན་མཆོག་དེ་ཐེག་ཆེན་གྱི་ཆོས་དཀོན་མཆོག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་དེ་གི་ཐེག་ཆེན་གྱི་སྐྱབས་འགྲོ་བཤད་པ་རེད། ཐེག་ཆེན་གྱི་སྐྱབས་འགྲོ་དེ་ཨེ་ནི་ག་རེ་ཟ། ག་རེ་ཟ། མདོ་སྡེ་རྒྱན་ཚིག་དེ་ག་རེ་ཟ། ག་རེ་ཟ། མདོ་སྡེ་རྒྱན་ཚིག་དེ་ནམ་རྒྱུན་དུ་ངས་དྲངས་བསྡད་དེ་ག་རེ་ཟ། ཁས་ལེན་རྟོགས་ཤིང་ཟིལ་གནོན་པ་ཟེར་མགོ་དེ། ཨོ་ཀུན་ཏུ་འགྲོ་དང་ཟེར་འདུག་བ་དེ། ཀུན་ཏུ་འགྲོ་དང་ཁས་ལེན་རྟོགས་དང་ཟིལ་གནོན་པ་ཟེར་བ་དེ་འདི་ཐེག་ཆེན་གྱི་སྐྱབས་འགྲོའི་ཁྱད་ཆོས་འདི་བཤད་པ་རེད། དམིགས་པ་ཀུན་ཏུ་འགྲོ་བ་སེམས་ཅན་མཐའ་དག་ལ་དམིགས་ནས་རང་། ཀུན་ཏུ་འགྲོ་དང་ཁས་ལེན་སངས་རྒྱས་ཐོབ་བྱར་ཁས་ལེན་པ། པཱ་ལི་གི་འདི་ཐེ་ར་ཝཱ་ད་ང་ཚོ་དེ་ཚོའི་སྐྱབས་འགྲོ་དེ་འདྲ་རང་མ་རེད། རྩ་བ་མི་སྐྱབས་འགྲོ་རྣམ་དག་རེད། ཤ་ཡག་པོ་ཡོད་རེད་དེ། འདི་ཏོག་ཙམ་ཁྱད་ཡོད་རེད། ཨ་འདི་ང་ཚོ་ཟེར་བསྡད་དེ། ཀུན་ཏུ་འགྲོ་དང་ཁས་ལེན། རྟོགས་པ་ཟེར་ཙང་ནི་བྱང་ཆུབ་རྟོགས་པའི་ཁྱད་པར། བྱང་ཆུབ་ཟེར་ཡག་གི་གོ་བ་མཐར་ཐུག་དེ། ཆོས་ཀྱི་དབྱིངས། ཧ་ཚོ་ད། ཆོས་ཀྱི་དབྱིངས་དང་རོ་གཅིག་ཏུ་སོང་བའི་ཨེ་ནི་ཐུགས་ཡེ་ཤེས། དེ་བྱང་ཆུབ་ཟེར་དེ་རེད་དོ། མཉམ་རྗེས་འདྲེས་ཏེ་ངེས་ཀྱི་བྱང་ཆུབ་དེ་ཟེར་གྱི་ཡོད། དེ་ནི་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་རྟོགས་པའི་ཁྱད་པར། དེ་ལྟ་བུའི་སྐྱབས་འགྲོ་དེ་སྐྱབས་འགྲོ་གཞན་ཟིལ་གྱིས་གནོན་པའི་ཁྱད་པར་ཡོད་པ་ཡིན་དུས་ཙང་ནས་ཟིལ་གྱིས་གནོན་པའི་ཁྱད་པར། དེ་འདྲ་འདྲ་བའི་ད་སྐྱབས་འགྲོ་དེ་ང་རང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་ཡག་གི་ད་སྐྱབས་འགྲོ་འདི་བཤད་ཀྱི་ཡོད་རེད། གོ་སོང་ང་། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་འདི་གིས། བདག་གིས་ དགེ་བའི་རྩ་བ་གང་བསགས་པ་དེ་ཐམས་ཅད་ལ་ང་རང་སྐྱིད་པ། ང་རང་བདེ་བའི་དོན་དག་མ་ཡིན་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་དང་བདེ་བ་ཡོང་ཡག་གི་ཆེད་དུ་ཡིན་བསམ་པ་ཅིག་མཐའ་དག་ལ་ཕན་པ་དང་བདེ་བ་ཡོང་ཡག་གི་ཆེད་དུ་ཨེ་ནི་ང་རང་ཕན་བདེ་སྒྲུབ་ཐུབ་མཁན་ཅིག་གི་ཨེ་ནི་སྐྱེས་བུ་དམ་པ་ཨེ་ནི་སངས་རྒྱས་ལ་འགྱུར་བར་ཤོག་ཟེར་ཡག་གི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་ཚིག་འདི་གོང་འོག་གཉིས་ཆར་ལོག་ལ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཚིག་ཅིག་འདུག་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡང་བདག་ཅིག་འདུག་བ། འོ་ད་བདག་ཟེར་ཡག་གི་ཚིག་འདི་ཐོན་ཡོང་དུས་བདག་དེ་བསམ་བློ་ཞིག་བཏང་དགོས་པ་རེད། ཕུང་པོ་ལས་དོན་གཞན་པའི་བདག་འདུག་གམ། ཕུང་པོའི་གསེབ་ནས་བདག་འདུག་གམ། ད་བདག་ག་བ་འདུག་ག་བདག་ཟེར་ཡག་འདི་མིང་རྐྱང་བཏགས་ཡོད་ཙམ། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་ཡིན་པ་ཞིག་ཤེས་པར་བྱས་ནས། དེ་འདྲའི་འདྲ་བའི་བདག་དེ་གིས་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར། དེ་འདྲའི་གི་བདག་དེ་གིས་ཨེ་ནི་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅེས་བསམ་དང་། རང་གི་བདག་དེ་བརྟེན་ནས་བཏགས་པའི་བདག་ཙམ་ཞིག་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་འཕགས་པ་ཟེར་ཡ་དེ་བརྟེན་ནས་བཏགས་ཙམ་ཡིན་པ། དགེ་འདུན་དཀོན་མཆོག་ཟེར་བསྡད་ཡ་དེ་བརྟེན་ནས་བཏགས་ཙམ་ཡིན་པ། བརྟེན་ནས་བཏགས་ཙམ་མ་གཏོགས་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་པ་དེ་མངོན་སུམ་དུ་ཤེས་བསྡད་མཁན་གྱི་བློ། དོན་དེ་མངོན་དུ་གྱུར་བསྡད་མཁན་གྱི་བློ་དེ་ཆོས་དཀོན་མཆོག་ཡིན་པ། དེའི་དེ་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ཆོས་ཚོགས་མ་ཚར་གཅིག་བཏོན་པ་ཡིན་ན་ཡང་། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཡོངས་སུ་ཚུར་འགྲིལ་ཡོང་དགོས་པ་རེད། དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཤེས་པ་བྱས། བྱས་ན་སངས་རྒྱས་ཆོས་ཚོགས་མ་ངས་རྗེས་ཟློས་བྱས། རྗེས་ཟློས་བྱེད་ད། ངས་འདི་ག་སོགས་རེད་བོད་སྐད་ལུང་རུབ་རེད། འདི་ལུང་བྱས་ཀྱི་ད་རྗེས་ཟློས་བྱས་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་དེ་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་དེ་ཟེར་གྱི་འདུག་ཨ། དེ་ལབ་ཆོག་གི་རེད། རེད་དེ་ཨ་ད་དེ་བདག་བདག་ཟེར་ཡ་དེ་བརྟེན་ནས་བཏགས་པ་ཡིན་པ། བརྟེན་ནས་བཏགས་པ་མ་གཏོགས་བདག་རང་བཞིན་གྱིས་གྲུབ་པ་མེད་པ། དེ་འདྲ་ཡིན་དུས་སངས་རྒྱས་འཕགས་པ་ཡི་རང་བཞིན་གྱིས་གྲུབ་པ་མེད་པ། དགེ་འདུན་དཀོན་མཆོག་ཡི་རང་བཞིན་གྱིས་གྲུབ་པ་མེད་པ། དེ་ཡི་དེ་གི་བསམ་བློ་འཁོར་བའི་ཐོག་ནས་སངས་རྒྱས་ཆོས་ཚོགས་མ་བཏོན་པ་ཡིན་ན་ཡེ་ཤེས་ཀྱི་ཚོགས་དེ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་མ་ལབ་པ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ན་རྒྱ་ཆེར་ཕྱིན་པ་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལོ། ཨེ་ནི། ག་སོགས་ད་ཚང་སྟེ་ཡོད་པ་ཡིན་དུས་བསོད་ནམས་མ་ལབ་པ་བྱས། བསོད་ནམས་ཀྱི་ཚོགས་མ་ལབ་པ་བྱས། ཚོགས་ཟེར་ན་ཚོགས་གཉིས་ཀ་ལོ་འདུས་པ་ཅིག་བསམ་བློ་བཏང་འདི་ཡག་པོ་འདུག་བ། འདུག་ཟིན་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་བྱས་ན་མ་ཎི་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་ནས་སློབ་དཔོན་རིན་པོ་ཆེའི་མཚན་སྔགས། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ད་དེ་ནས་ཏཱ་རེ་སྐྱེ་བཞག་ད་དེ་ཡིན་ད། སྒྲོལ་མའི་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། དེ་ནས་དམིགས་བརྩེ་མ་ཡིན་ད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ད་དམིགས་བརྩེ་མ་ལ་ཡང་ལྔ་སྐོར་དང་བཞི་སྐོར་དང་དགུ་སྐོར་དང་དྲུག་སྐོར་ཟེར་ནས་མང་པོ་ཡོད་རེད། ད་ཐོག་མའི་དམིགས་བརྩེ་མ་དེ་བཞི་སྐོར་ཟེར་དེ་རེད། ཤེས་སོང་ང་། ད་ཅི་ད་ངས་དེ་བཞི་སྐོར་སྟོན་གྱི་ཡིན་ད། དམིགས་བརྩེ་མ་དེ་དྲི་མེད་མཁྱེན་ལབ་སོང་ངས། དྲི་མེད་མཁྱེན་པའི་དབང་པོ་འཇམ་དབྱངས་ལབ་སོང་ང་། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་འདི་ནང་ད་མི་འདུག་སྟེ། ཨ་ར་པ་ཙ་ཡིན་ད། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ད་འོ་ན། ལྟོས་དང་། མིད་པའི་ནང་དེ། ཡི་གེ་འདི་ཅིག་ཡོད་བསམ་པ་བྱས། ཨེ་ནི་སྙིང་ག་ལ་ཡང་ཡི་གེ་འདི་ཅིག་ཡོད་བསམ་པ་བྱས། ཤེས་སོང་ཨ། ཨེ་ནི། ང་ཚོ་མཉམ་དུ་ལ་ཡ་ཨོཾ་ཨ་ར་པ་ཙ་ན་དྷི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 ་ཟེར་ནས་དབུགས་ཐེངས་གཅིག་ལ་མར་ག་ཚད་རིང་རིང་མར་དབུགས་གང་རིང་རིང་ཞིག་གི་ད་བགྲང་གིན་གདའ། དེ་སུ་ཙ་ནས་མིད་པའི་ནང་གི་དྷི་དེ་ནས་མར་དྷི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 ་ཟེར་དྷི་ཐིགས་པ་བརྒྱབ་པ་ནང་བཞིན་ཞིག་མར་ཁུ་ཤོར་བ་ནང་བཞིན་བྱས་ནས་མར་དྷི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 ་མར་བྱུང་བྱས་སྙིང་གའི་དབུས་ཀྱི་ཡི་གེ་དྷི་འོད་འཕྲོ་བསྡད་མཁན་ཅིག་གིས་མི་བརྗེད་པའི་གཟུངས་དང་ཅིག་ད་རེས་ཚར་གཅིག་སློབ་སྦྱོང་བྱས་པ་ཡིན་ན་སང་ཉིན་གནངས་ཉིན་ནས་ཁྱོན་ནས་མ་བརྗེད་པ་བཞིན་བསྡད་བསྡད་ཡག་གི་མི་བརྗེད་པའི་གཟུངས་ཟེར་ཡག་དེ་རེད། དེ་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་དྷི་དེ་ནས་མར་ཐིགས་པ་མར་རེ་རེ་རེ་བརྒྱབ་ནས་ཨེ་ནི་སྙིང་གའི་དྷི་ཡིག་དེ་ལ་མར་ཐིམ་པའི་རྐྱེན་བྱས་ནས་སྙིང་གའི་དྷི་ཡིག་དེ་ལས་འོད་ཤུགས་ཆེ་རུ་ཕྱིན། ཨེ་ནི་མི་ཤེས་པའི་མུན་པ་སྤྱི་དང་ལྷག་པར་བའི་མི་བརྗེད་པའི་གཟུངས་ཁྱད་པར་ཅན་ཐོབ་སོང་བསམ་པ་བྱས། ཨེ་ནི་གཞུག་གུ་དེ་དྷི་ལབ་པ་དང་དྷིའི་ནང་གི་དྷི་དེ་སྙིང་གའི་དྷི་ལ་མར་ཐིམ་སོང་བསམ་པ་བྱས་ཨ། ཡ་སོང་ཨ། དབུགས་ཐེངས་གཅིག་ལ་བགྲང་དགོས་རེད་ད། ད་ངས་ཁ་བཙོག་པ་རེད། ངས་རྩེད་མོ་རྩེ་བཤད་ན་ཨེ་ནི་ཏུ་རེ་མ་ཤོར་བྱས་ཨ། དེ་ཡ། ད་དྲག་གི་ད་བགྲང་ཨ། ཨོཾ་ཨ་ར་པ་ཙ་ན་དྷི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 ། 50་ཐམ་པ་ཕྱིན་ཡོང་ཟེར་ད་100་ཐམ་པ་ཕྱིན་ཡོད་རེད། ཁྱེད་རང་ཚོ་ཨ་ར་པ་ཙ་དེ་ཞོགས་ཀས་ཞོགས་ཀས་ཏོག་ཙམ་བསགས་ན་ཡག་པོ་ཡོད་རེད། ཞོགས་ཀས་གཉིད་སད་པ་དང་ཨ་ར་པ་ཙ་བསགས་ན་དེ་ཡག་པོ་ཡོད་རེད། ཨེ་ནི་གཞུག་གུ་དེ་དྷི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 ་ཟེར་དེ་ཏོག་ཙམ་བསགས། ང་ཆུང་ཆུང་སྒང་ད་ཆུང་ཆུང་སྒང་ནས་བྱས་ནས་ཨ་ར་པ་ཙ་བགྲང་བསྡད་ཀྱི་ཡོད་རེད། ཏན་ཏན་རིག་པ་ཡར་འགྲོ་གི་ཡོད་པ་བཟོ་ཞིག་འདུག་ག་དེ་ང་རང་ཉམས་མྱོང་ཐོག་ནས་ཕལ་ཆེར་བཤད་ཐུབ་ཀྱི་རེད། ཏན་ཏན་རིག་པ་ཡར་འགྲོ་གི་ཡོད་པ་ལ་ཕན་གྱི་ཡོད་པ་བཟོ་ཞིག་འདུག་འོ་འདུག་སེ་རེད། ཡ་ཡ། ད་ཅང་ཚར་སོང་།